ཚང་མ་ལོ། སྐུ་ཁམས་བཟང་། Welcome or welcome back to my channel. ཨ་ནི་ཁ་སང་སྔོན་མ་ནས་ངའི་བི་ཌི་ཡོ་ནང་ན་བརྙན་ཐུང་བཟོས་མེད་ཡ། ཨ་ནི་དེ་རིང་ང་ཚོ་ཚོགས་པ་ཚོགས་ཡ་རེད་ཡ་ར། སྨོན་ལམ་ཚོགས་པ་ཅིག་ཚོགས་ཡ་རེད། ག་པར་ཚོགས་ཡ་རེད་ལབ་ན་དེ་ག་ལ་ར་དགེ་ལུགས་པ་ཅིག་དགོན་པ་ལ་ཚོགས་ཡ་རེད། ཨ་ནི་ཁྱེད་རང་ཚོ་དེ་རིང་སྟོན་གོ། ལོག་ཤིན་ཅི་ཅིག་བཟོ་གོ་ཁོང་ཚོ་ལ། ཨ་སོ་བཱའི་བཱའི། ཕར་འགྲོ། ཁྱེད་རང་གིས་དེ་དེ་རིང་ཕྱུ་པ་ཡང་ལོགས་ཀ་ཅིག་གྱོན་ཡོད་རེད་ད་ཡང་། ལོགས་ཀ། ག་རེ་འདི་རྨོ་མོ་ཕྱུ་པ་ལབ་པ་རེད། ག་ལབ་པ་རེད་ད། རྨོ་མོ་ཕྱུ་པ་འདྲ་བོ་ཅིག་འདུག་ཡིན་ནའི་མ་ཤེས། སྤོ་བོ་ཕྱུ་པ་རེད། ཨ་ནི་ད་ང་ཚོ་འགྲོ་གི་ཡོད། ང་ཚོ་གཉིས་ད་ཨོ་ཊོ་ཅིག་ཞོན་ན། ད་ད་ག་ནས་ཉལ་ཏེ་ཁྱི་དེ། ཁྱི་དེ་ར། ད་ཁོ་ཁྱི་ལངས་ཡིན་ས་རེད་འགྲོ། ད་ང་ཚོ་ཨོ་ཊོ་ཞིག་ས་འགྲོ་དེ། དེང་སང་མོ་དི་ག་ཅི་ཚབ་རེད་དོ། ག་ལ་ཡ་ར་ཡོད། ཨ་ད་ར་ག་ཅི་ཚབ། ཨ་ད་ར་ག་ཅི་ཚབ་རེད། ཉི་མ་ཨ་ད་ར་ཅིག་ཡོད་རེད། ཡིན་གྱི་ཁྱི་ཅིག་ཡོད་རེད་ད་ར། རྒྱབ་ལོགས་ལ་དེར་ནས་སླེབས་དེ་ཡིན་ར་མོ། སེན་མོ་ཡོད་མཁན་ཁྱི་ཅིག་ཡོད་རེད། ཀྲག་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 བྱེད་དེ་འགྲོ་རེད། སེན་མོ་གི་ནི་སླེབས་ཡོད་འགྲོ་དེ་ཡིན་རེད། ག་ལ་ཡོད་ག་ལ་ཡོད་ལས། ད་འགྲོ་ཡ། ཨ་ནི་ཕར་སླེབས་ར་ནི་ཁྱོད་ཚོ་གཏོང་གོ། ཁྱི་དེ་ད་ད་ག་འདྲ་བསྡད་བསྡད་འདུག་ཨ་ཙི། སྙིང་རྗེ་ད་ག་ཅི་ཨ་ཞེ། ད་དེ་ང་ཚོ་འདི་ནང་བཞིན་འགྲོ་ཡ་ཡིན། ཁྱེད་ང་ཚོ་ཡི་ཁ་སང་སྔོན་མ་ཡ། ཁྱེད་རང་དང་ང་གཉིས་ཡོད་ད། ཁ་སང་སྔོན་མ་མུ་བི་ཅིག་ལྟ་ཡིན་ད། རིག་ཤ་ལ་ནི་ཡོད་ད། མུ་བི་ཡང་ན་ཕིལམ་ཅིག་ལྟ་ཡིན་ད་ལ། འོ་འདི་བྱེད་ལ་ནི། ཤོར་ཕིལམ་དོ། ད་ཁོང་ཚོ་ལ་དེ་རོགས་པ་བྱེད་དགོས་འདུག་སེམས་པ་རྡོ་རྗེ་སྐྱོན་སྐྱེ་བི་ཌི་ཡོ། དེ་ཚོ་འོ་འདི་ཕིལམ་འདི་ལྟ་ལ་ཡག་པོ་དཔེ་འདུག་ཨ་མ་དེ་སྙིང་རྗེ་མོ་དཔེ་འདུག་ད་ལ། ག་རེ། ད་ཞི་ལེ་ལ་བཏང་རེད་ལ་སོ། ཁ་སང་སྐྱིད་མེད་ཀྱི་སྨྱོན་མ་ཁོ་ཨ་ཅེ་ཨེ་སའིན་མེན་ཊི་ལ་བྲིས་ཡོད་ས། ག་རེ། དེ་འགྲོ་དང་ག་འདྲས་ཞིག་ནི་ཨེ་འདྲས་འགྲོ་བྱེད་ཀྱི་རེད་དང་། ག་རེ་ག་རེ། ཁོང་ཚོ་རྒྱ་གར་གྱི་པྲོ་ནམ་བྱེད་ཀྱི་འདུག་ཨེ་འདྲས་འགྲོ་རེད། ག་རེ་རེད་ཅིག་ཕྱག་འཚལ་སྟངས་ལ་རེད་ཡོ་ཡོ་ཅིག་ལས། སྒོམ་རྒྱག་སྟངས་ཡིན་གྱི་རེད་ལ། སྒོམ་མི་འདྲ་ཞིག་ནི་སུ་གས་རེད་ལ་ནི། མེ་ཌི་ཊེ་ཤན་འདྲ་བོ་བྱེད་དུས་ག་རེ་འོ་ཨང་བ་སུ་མ་ཤེས། ད་ང་ཚོ་འབྱོར་སོང་། ཁྱེད་རང་ནང་ང་ཚོ་ཡིན། ཁྱོད་དགོན་པ་ལ་འབྱོར་སོང་། འོ་ད་འབྱོར་སོང་། འདི་འདྲ་རེད་ཤག་ད། ང་ཚོ་དེ་ཚོགས་པ་དེ་ནང་ཚུད་རེད། ང་ཚོ་ཕར་ཕྱོགས་དེ་རེད། ཕར་ཕྱོགས་ལ་འདི་ཚང་མ་སྐུ་ཞབས་ཡོད་ལ་ང་ཚོ་ཞུ་ཡི་ར། ང་ཚོ་བོད་དགོན་པ་ལ་ཡོད། གར་ད་དེ། ད་ང་ཚོ་བོད་དགོན་པ་ལ་འབྱོར་སོང་། ཁ་འགྲོ་འདུག་ཀུན་པོ་པན་ཌ་ག་ཅིག་ཞྭ་མོ་འགྲོ་འདུག་འདི་ལ་གོ་རེ་མོའི་སྒང་ལ་གཅིག་དང་། འདི་ལ་གོ་རེ། ང་ནི་འདི་འོ་དེ་འགྲོ་སོང་གོ་འདུག་ཁ་ལ་ཡ་ར། ཏོག་རི་འགྲོ་སོང་གོ་འདུག་ཁ་ལ་ཡ་ར་ཨེ་འདྲ། ཁ་ལ་ཡ་ར། ཁ་ལ་ཡ་ར། དེ་ནས་ལོ་གསར་ཚེས་པ་15། ལཱསི་ལོ་གསར། ལོ་གསར་ལ། རེད་ཨ་ནི་དེ་རིང་ཚེས་པ་15་རེད། ཨ་ནི་ག་རེ་བྱས་ནས་ཞོན་འདུག་ཚེས་པ་15་རེད་ལ་ནི་ཞོན་འདུག་ཡོད་རེད། ཚེས་བཟང་དུས་བཟང་ལ་སྐྱོར་གི་རེད་ནི། ཚེས་བཟང་དུས་བཟང་ཚེས་བཟང་དུས་བཟང་ ཚེས་15་པ་ག་ཅི་ག་ཡིན་ནི་གཅིག་རེད་འདུག་མ་རེད་ཧ་རེད། ད་སེང་ལབ་ད། དེ་རིང་ག་རེད། དེ་རིང་ལོ་གསར་ཚེས་པ་15་རེད། མི་ཚང་མ་ཧ་ནི་འཛོམས་རེད། ཞོན་འདུག་ཧ་ཅི་ནི་སྐྱོར་རེད། གཞོན་ནུ་ག་རེ་བྱུང་རྒྱུ་རེད། གཞོན་ནུ་རྒྱལ་བ་ས་ཆེར་ཚོད་རེད། ཨ་ལ་ཡོད་ཅེ་རེད་ལ། ཁྱོད་ལ། ར་ནི་མ་རེད་ནི། དེང་རྗེས་སོང་ང་ཡ་ལ་ད། བསྟན་འཛིན་ཡ། མ་རེད་ག་རེ་ལབ། ཨ་ལེ་དེ་ཕྱི་དྲོ་མ་ལོ་ཅུང་མ་རེད་མ་རེད་རིན་པོ་ཆེ་ག་ཚོད། ཨ་རེ། ད་ལྟ་ང་ཚོ་ཚང་མ་ཁ་ལག་ཟ་ཡ་ཆེད་དུ་སྒུག་བསྡད་ཡོད་རེད། དེ་ད་སྲིང་མོ་ཟེར། ཁྱེད་རང་ད་ལྟ་རྒྱབ་ལོགས་ལ་ཧིབ་སི་ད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 ། ཞི་ལ་ཉོ་ན་གོ་ཚོ་གྲོགས་པོ་ཚོ། འདི་དེ། ཁ་ལག་ཉུང་མ་ཨ་མ་ཁ་ལག་ཉུང་དྲགས་ཤག་ཏིས་མང་ས་ཝེ། པོ་ཡང་གི་རེད། གྲོད་པ་ལྟོགས་ཡ་རེད་བརྗོད་ལ་ཁ་ལག་མང་ཟ། ཁ་ཆེ་ཡོད། ཨེ་ཅི། ཁ་ཆེ། ཨེ་དེ་ཁ་ལག་ག་འདྲ་ཞིམ་མདོག་ཁ་པོ་འདུག་ནས་བ་ན། ཟླ་ཚེ་ཁ་ལག་ཉུང་ཉུང་ཅིག་ཟོས། མང་ཤོས་ངས་ཟོས་རེད་ད། ཟླ་ཚེ་ཁ་ལག་ཨེ་འདྲ་ཉུང་ཉུང་ཟོས། དེ་ལ་ཡོད་ཀྱི་ཨའི་ཊེམ་ཚང་མ་ཡོད་ད་དེ་ལ། ང་ག་ནས་ཤེས། དེ་ད་དུ་ཤེས་ཡང་། འདི་ཞིམ་མདོག་ཁ་པོ་འདུག་འདི་ཞིམ་ཤོས་རེད་ཤག་ཆུ་ར་བ་ཅི་ཡ་སི་པེ་རོ་ཅི་འདུག་དེ་ཞིམ་ཡང་འདུག་ཨ་མ་རླུང་བུ། ཨོ་ད་ང་ཚོ་ཡག་ག་ལ་གི་ར། ཁ་ལག་ཟ་ས་ཡིན་ད་ར། ཨ་ནི་ཆུ་ཚོད་2་པ་ནས་འགོ་ཚུགས་ཡ་རེད་ལ། ད་འགོ་ནས་ཡོད་ད་ཆུ་ཚོད་2་པ་ནས་ཞལ་འདོན་སྐྱོར་ཡ་རེད་ལ་ཟེར། ང་ཚོ་ད་ལྟ་སི་ཊེན་ཌབ་ལ་ང་ཚོ་དགོན་པ་ལ་མཆོད་རྟེན་སྐོར་ར་རྒྱག་ག་སླེབས་རེད། ཡོད་ཚད་པ་འདུག་ད་ཚད་པ་ཚ་རུ་ཚ་རུ་འགྲོ་ཡི་འདུག་ཕ་ཡི་སྙིང་རྗེ་མོ་བྱེད་དུ་ལྟ་ལ་མཆོད་རྟེན་ཆེ་ཡ་དེ་ལ་ད། ཕ་ཡ། གནམ་གཤིས་གྲང་། འོ་འདི་ཚེས་པ་15་ཡི་ཅི་ནི་ཡིན་ས་རེད། བུདྡྷ་པུར་ནི་མ་ར་འོ་འདི་ཅི་ནི། དེ་ད་ལྟ་ཤིང་སྡོང་ཚང་མ་སྐམ་བཞག་ཚད་པ་ཟིན་ད། ཤིང་སྡོང་ག་ལ་བར་ད། སྟོན་ཁ་རོ་རེད་ཨ་ད། རྩྭ་ཚང་མ་བ་རྩྭ་ས་པ་ད་ཚང་མ་བ་ལས་དེ། ཁོ་ཚོ་ཚང་མ་ཧོ་ལི་རྩེ་གི་འདུག་ད། ད་ལྟ་ཧོ་ལི་རེད་ད། ད་དེ་རིང་སང་ཉིན་ཧོ་ལི་རེད་ད། སང་ཉིན་ང་ཚོ་ཧོ་ལི་སྟོན་དགོས་ལ། ང་ཚོ་འཛིན་གྲྭ་ཕྲུ་གུ་གཉིས་ཚང་མ་རྩེད་མོ་རྩེ་ཡིན་ས་ཧོ་ལི་ཡ། ཨ་ནི་ལྟ་གོ། ཨ་ནི་ཁོ་ཚོ་ད་ལྟ་འགྲོ་བསྡད་ཤག་ཡོད་ཚད་པ་ཚ་བོ་འདུག་ཨ་ནི་ཁོ་རང་། ཝེ། སྤེན་པ་ཚད་པ་ཚ་བོ་དེ། ཚ་བོ་འདུག་འདུག་ཡོད་ཚ་བོ་འདུག་ར། ག་ས་ཀིས་ཀིས་འགྲོ། ག་ལེ། ད་བ་སྐད་ཆ་ཀི་ལེར་ཞིམ་མ་ཞིམ་ཝེ། དགའ་བོ་མཉམ་དུ་ཁྱང་ང་རེ་ནས་ཀིས་ཤིག་མ་ར་ན་སེམས་པ་སྐྱོ་བོ་འདུག་ལ་ཡིན་ད་འོན་ཏེ་འོན་ཏེ་རང་ད་ཟའོ་ཚེ་རིང་གི། སྙིང་རྗེ་ལ་ཡིན་ཁོང་ཚོ། སྙིང་རྗེ་ལ་ཡིན་དང་ཞོ། ཨ་ནི་མོས་ག་རེ་བྱས་སོང་ཙང་ག་རེ་བྱས་ན་ཡང་ཁོང་ཚོ་ཁ་ཤས་དགའ་བོ་དེ་ཚོ་ནང་མི་དེ་ཚོ་ཡང་མཐུན་གོ་མ་ར་ཡང་། ཨ་ནི་ས་ཆ་ཐག་རིང་པོ་ནས་སླེབས་ཡོད་ར་ཅིག་ནི། ཨ་ནི་དེ་ལ་ད་ས་ཆ་མ་ར་དེ་ལ་པ་རའི་ཝེ་སི་འདྲ་བ་འཚོལ་བྱས་ནས་བསྡད་ཡོད་ར། ང་ཚོ་ཁོང་ཚོ་འགྲམ་ལ་བསྡད་ན་སྐྱིད་པོ་ཡོད་མ་རེད། ཁོང་ཚོ་ལ་ག་ས་ཌིས་ཊརབ་ཆགས་ཡོད་རེད་ལ་ཡིན། ས་ཆ་ཨེ་འདྲ་ཐག་རིང་པོ་སླེབས་མཉམ་དུ་བསྡད་མཐའ་མ་ལ་ཀིས་ཅིག་མ་ར་འགྲོ་ན། ཚང་མ་ལ་ཟླ་བ་ཚེ་རིང་གི་ཉམས་མྱོང་གཏམ་བཤད་བཤད་འདུག་འོ་འདི་ག་རང་ཉམས་མྱོང་གཏམ་བཤད་བཤད་དེ། ད་ང་ཚོ་སྐོར་ར་རྒྱག་དེ། ཁོང་ཚོ་ལ་བསམ་བློ་བཏང་གི་རེད་ད་ཡིན་ཅེ། ཟླ་བ་ཚེ་རིང་ཉམས་མྱོང། ཅི་ད་ནས་དངོས་གནས་བྱས་ནས་ཡང་འདི་ཨེ་འདྲ་འདྲ་བ་ས་ཆ་ལ་འདི་འདྲ་འདྲ་བ་བྱེད་ཡ་ཡོད་མ་རེད་ད་ར། ཡིན་ན་ཡང་སྙིང་རྗེ་ད་ཁོང་ཚོ་ཧ་གོ་གོ་མ་ར། ད་ཐག་རིང་པོ་ནས། ཧ་མ་གོ་བ་འགྲོ་ཡོད་འགྲོ་ད་དེ་ནས། དམིགས་ཡུལ་འདི་འདི་ནས་འདྲ་བ་ཅིག་དམིགས་ཡུལ་ཆུང་ཆུང་ཅིག་ཁོ་ཚོ་མི་ཧ་མ་གོ་བ་འགྲོ་ཡོད་ད་དེ་རང་ལ་དེ་ཧ་ལས་ཡོད་ད་མཆོད་རྟེན་ཆེན་པོ་ཅིག་ལས་རེད། ང་ཚོ་དང་ཁོང་ཚོ་ག་ཚོད་བསམ་བློ་བཏང་ན་བེད་ཆེ་རེད། ཁོང་ཚོ་མན་དིར་དང་དེ་ཚོ་ལ་དགའ་བོ་དེ་ཚོ་ཐུག་ཨེ་འདྲ་ཅིག་ང་ཚོ་ཡང་དགོན་པ་འགྲམ་ལ་དགོན་པ་འགྲམ་ལ་དགོན་པ་ཉེ་འགྲམ་ལ་ཨེ་འདྲ་འདྲ་བ་བྱས་ཡོད་མ་རེད་ལབ་ནས་བསམ་བློ་བཏང་ན་ཅིག་ཡོད་ར། དེ་དེ་རྒྱ་གར་དེ་ཚོ་ལ་དེ་ཡོད་མ་རེད། ང་ཚོ་ཅིག་ནས་རེད་ད། वो ऑरेंज दे। उधर है तो ऑरेंज। བོད་སྐད་རྒྱབ་བོད་སྐད། ད་ང་ཚོ་འདྲེ། ཨ་ལེ། Pure Indian. Pure Indian རེད་ར། नमस्ते दीदी। अभी खाना खा के आया हूँ। दीदी ང་ལ་ཡ་ཨིག་ནོར་བྱས། བག་ར་ཆགས་སོང་། ད་དེ་ཉ་དེ་ལ། ག་བ་འདུག་ཆེན་པོ། ཨ་མ་འོ་ཆེན་པོ་འདུག་འདུག་འདུག་ཆེན་པོ་དེ། འདི་ང་ཚོ་ཟ་འོ་ར་འདི་ཉ་འདི། ག་ལ་ཡོད། ཟ་ཡི་མ་རེད། འདི་ང་ཚོ་སློབ་གྲྭ་ལ་ཡང་འདུག་མ་རེད། འོ་འདི་མ་རེད། མ་རེད། འོ་འདི། ཨ་ལ་འོ་འདི་ད་ཀེཊ་ཕིཤ་ར། སློབ་གྲྭ་ལ་ཡོད་ཀྱི་འདི་འདི་ཚོ་རེད། འདི་ཆུང་ངུ་འདི་ཚོ་རེད། ཕ་སྐད་འདི་མ་རེད། ཕ་སྐད་འདི་མ་རེད། ཨ་མ་ཆེ་ཡ་ལོང་ནོ་རང་། དེ་ལ་ཉ་ཆུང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 ་ཚང་མ་འདུག་ཨོ་ཕ་ལ་ཡང་འདུག་ཨ་ནི་དཀར་པོ་འདུག་ནག་པོ་འདུག་གང་ལ་དེ་གཙང་མ་ཡོད། ཨོ་གཙང་མ་འདུག་ར། དེ་ཁ་ཞིམ་པོ་འདུག་ར་ཆང་། ཞིམ་པོ་ཟེར་ཤོག་ནས་ར། ཨོ་མཐོང་སོང་། མཆོངས་སོང་མཐོང་སོང་། ད་ང་ཚོ་གཅིག་སུ་ན་འཛུལ་བྱེད་ས་ལ་འགྲོ་ཡ་ཡིན་ས། ཁོང་ཚོ་མཉམ་དུ་ཕར་ལ་འགྲོ་ཡ་ཡིན་ལ། ནང་ལོགས་ལ་འཛུལ་ཡ་ཡིན་ལ། ག་བྱེད་ཡ་ཡིན་ན་ཁོང་ཚོ་འཛུལ་ཡ་ཡིན་ལ། དེ་ཆུ་མི་འདུག་བས། ཚང་མ་དེ་བ་ལ་འདུག་ཉ། ཡ་གང་ཆུ་སྟོན་ས་དུ་ཕར་ལ་ནམ་རྒྱུན་དུ་ཆུ་ཡོད་རེད་ད་ར། དེ་ལ་འདུག་ད་ཉ། དེ་བ་ལ་དེ་ཚང་མ་རེད། ཁ་ང་ལས་དང་དེ་ཁ་ད། དེ་མི་སུ་འགྲམ་ལ་ཡང་ཅེན་ཇི་མི་འདུག་ཤ་ད་ང་ཚོ་དེ་རྒྱབ་ལོགས་ཤིག་བསྡད་དེ་ཡ་རེད། དེ་རྒྱབ་ལོགས་ལ་ཨ་ཡོ། ག་བ་སྤྲོད་ན་ག་བ་དེ་ཚོ་ལ་ཌིས་ཊརབ་བྱེད་ག་སླེབས་ཀྱི་འདུག་རེད། ཁ་མ་རེད། དེ་ལ་ང་ཚོ་གོ་བ་ལེགས་ཀྱི་འགྲོ་འདུག་ད། ཁྱེད་ད་སེང་འགྲོ་འདུག་ང་ཚོ་ད་རང་ཚོ་ལོ་དྲན་ཆུ་ཚོད་2་པ་ལ་ལངས། ད་ལྟ་ཐུག་པ་ཕན་ཐོགས་གོང་དུ་ཕྱིན། སྒོར་གཞས་འཁྲབ་པའི་འགོ་ཚུགས་སོང་། ད་ལྟ་མི་དེ་ཚོ་ད་ཇོ་ཡིན་བྱེད་ཀྱི་རེད། ད་ང་ཚོ་སྒོར་གཞས་ལྟ་ག་འགྲོ། ཚང་མ་ལོ་ད་ང་ཚོ་རང་ཅག་ལོག་འགྲོ་ཡ་ཡིན། Bye bye. Bye bye. སང་ཉིན་ཐུག་གོ། སང་ཉིན་ཐུག་གོ། འདི་ལ་འདི་ལ། Next vlog ལ་ཐུག་གོ། Next vlog. འདི་ལ་ཤེས་ད་ལག་པ་འདི་ལ་ནི་ཤིན་ཆ་ད། Bye. ཨ་ཚ་མ་ཅི་ཡུ་ཊུབ་ད་ཅི་ད་ལ་མཉམ་ཞུགས་བྱེད་རོགས་གནང་། Bye bye.